དེ་མིན་འདུ་ཤེས་གསར་དུ་གྲུབ་བྱེད་ཀྱི་རྟགས་ཡང་དག་ཡོད། དེ་མིན་གསར་དུ་གྲུབ་བྱེད་ཀྱི་རྟགས་ཡང་དག་མེད་པ་ཤེས་བྱ། ཡིན་པའི་ཕྱིར། ཡིན་པའི་ཕྱིར། ད་ཡིན་ད་མ་རེད་ལ། རེད་ལ། ད་མ་ཡིན་པ་དེ་དེ་མིན་གསར་དུ་གྲུབ་བྱེད་ཀྱི་རྟགས་ཡང་དག་ཡོད་ཟེར་བ་ལ། དེ་མིན་གསར་དུ་གྲུབ་བྱེད་ཀྱི་རྟགས་ཡང་དག་ཡོད་པ་ལ་སྒྲུབ་བྱེད་ཀྱི་རིགས་པ་ཡང་དག་ཡོད་པའི་ཕྱིར། རྟགས་མ་གྲུབ་ལ། དེ་མིན་གསར་དུ་གྲུབ་བྱེད་ཀྱི་རྟགས་ཡང་དག་ཡོད་པ་ལ་སྒྲུབ་བྱེད་ཀྱི་རིགས་པ་ཡོད་པར་ཐལ། འོ་ལགས་སོ་ཡ། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡོད་པའི་ཕྱིར། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡོད་པའི་ཕྱིར་ཟེར་ལ། རེད་ལ། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡོད་པར་ཐལ། ད་ཡིན་ད། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡོད་རེད་བ་ད། ཡོད་ལ། ད་བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་དེ་ལ། གཞི་གང་རུང་བ་ཅིག་བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་མ་ཡིན་པ། གཞི་གང་ལ་ཡང་མ་གྱུར་པའི་བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཅིག་ཡོད་པ་ཡིན་པའི་ཕྱིར། གང་གོ་ལ། ཨོ་ཡ། བདེན་གྲུབ་འགོག་བྱེད་ཀྱི་གསར་དུ་འགོག་བྱེད་ཡིན་དགོས་ལ། རེད་ལ། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ལ་གཞི་བུམ་པ་ལྟ་བུའི་གཞི་ཚང་མའི་གང་རུང་བ་ཞིག་བདེན་གྲུབ་གསར་དུ་འགོག་པ་མ་ཡིན་པ། གཞི་དང་མ་འབྲེལ་བའི་སྒོ་ནས་བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཅིག་ཡོད་པ་ཡིན་པ། ཅིའི་ཕྱིར། མ་ཡིན་ན་གཞི་གང་རུང་བ་ཞིག་གི་གཞི་གང་རུང་བ་ཞིག་ཡ། བདེན་པར་གྲུབ་པ་གསར་དུ་འགོག་པའི་རྟགས་ཡང་དག་ཡིན་པའི་ཡོད་པའི་རྒྱུ་མཚན་གྱིས། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡོད་པར་ཁས་ལེན་པ་ཡིན་པ། འདོད་ལ། འདོད་ན་བདེན་མེད་ལ་ཡང་དེ་ལྟར་ཡིན་པར་ཐལ། བདེན་མེད་གསར་དུ་སྒྲུབ་པ་ལ་ཡང་དེ་ལྟར་ཆོག་པར་ཐལ། བདེན་གྲུབ་གསར་དུ་འགོག་པ་ལ་དེ་ལྟར་ཆོག་པ་གང་ཞིག་དེ་གཉིས་རིགས་པ་རྣམ་པ་ཀུན་ཏུ་མཚུངས་ཤིང་། མི་མཚུངས་གི་ལ། རྟགས་མ་གྲུབ། ཆི་ག་རེད་ཟེར་གི་ན་ཁྱོད་གསར་དུ་སྒྲུབ་བྱེད་ཀྱི་རིགས་པ་ཡོད་པ་ལ་ཁྱོད་བསྒྲུབ་བྱ་ཡང་དག་ཡིན་དགོས་གི། འོ་དེ་རེད། ཁྱོད་འགོག་བྱེད་ཀྱི་རིགས་པ་ཡོད་པ་ལ་གཅིག་པ་རེད། ཆི་ག་རེད་ཟེར་གི་ན་ཁྱོད་དགག་བྱ་ཡིན་ན་དེ་གི་ཆོག་གི། འོ་ཁྱོད་ད་རེད། ད་ཆོག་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 འོ་ཡ། ད་བསྒྲུབ་བྱ་ཡིན་པ་ལ་ཆོས་དང་ཆོས་ཅན་གྱི་ཚོགས་པ་དེ་ད་འགྲིག་འདུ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 ག་ད་ཡིན་ན་ད་ཡིན་ན། ཨོ་ཡི་ཏང་ཡང་འདི་ངེས་རེད་ཞེས་ལྟ་གི་རེད། བདེན་གྲུབ་ཆོས་ཅན་ཟེར། བདེན་གྲུབ་ཆོས་ཅན་ཡོད་པ་དང་མེད་པའི་གཞི་མཐུན་པས་སྟོང་སྟེ། དངོས་མེད་ཡིན་པའི་ཕྱིར་རོ་ཞེས་བཀོད་པའི་ཚིག་དངོས་མེད་ཆོས་ཅན། ཡ། བདེན་གྲུབ་ཡོད་པ་འགོག་བྱེད་ཀྱི་རྟགས་དག་ཡིན་པར་ཐལ། ཡིན་ན་ཆོག་ལ། དེ་རེད་བ། རེད་ལ། འོ་ཡིན་ན་དེ་འདྲ་བ་དེ་དེ་འདྲ་བ་དེ། འོ་ལགས་སོ། བདེན་མེད་བདེན་གྲུབ་འགོག་བྱེད་ཀྱི་རྟགས་ཡང་དག་ཡིན་ཏེ་དངོས་མེད་ཀྱི་རྟགས་ཀྱིས། བདེན་གྲུབ་དེ་ཡོད་པ་དང་མེད་པའི་གཞི་མཐུན་པས་སྟོང་པ་རྟོགས་པ་ལ། བདེན་གྲུབ་མེད་ཡོད་པས་སྟོང་པ་རྟོགས་དགོས་པའི་རྒྱུ་མཚན་གྱིས་ཡིན་པར་ཐལ། མ་རེད་ལ། མ་ཡིན་ན་དེ་ནི་ཡ། བདེན་གྲུབ་རེད་བ་ལ་བདེན་པར་གྲུབ་པ། ཡོད་པ་དང་མེད་པའི་གཞི་མཐུན་འགོག་པ་ལ་དངོས་མེད་ཆོས་ཅན། ཁྱོད་བདེན་གྲུབ་འགོག་བྱེད་ཀྱི་རྟགས་ཡང་དག་ཡིན་ཏེ། ཡིན་ཏེ་ཟེར་དགོས་འདྲ་རེད་ལགས། ཨོ་ལགས་སོ། ལགས་སོ་ལགས། ཨོ་ཡ་རེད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 ། ཡིན་དགོས་ཡིན་དགོས། ལགས་སོ་ལགས། བདེན་གྲུབ་དགག་བྱའི་ཆོས་སུ་བཟུང་བས། བདེན་གྲུབ་དགག་བྱའི་ཆོས་སུ་བཞག་པའི་ཟེར་དགོས་འདྲ་ལགས། བདེན་གྲུབ་བདེན་ནི་འདིར་བདེན་པར་གྲུབ་པ་ཆོས་ཅན་ཟེར་རོ། ཡོད་པ་དང་མེད་པའི་གཞི་མཐུན་པས་སྟོང་སྟེ། རེད་ལགས། རེད་ལགས། དངོས་མེད་ཡིན་པའི་ཕྱིར། ཨོ་ལགས་སོ། ཞེས་བཀོད་པའི་ཚིག་དངོས་མེད་ཆོས་ཅན། ཨོ་ལགས་སོ་ཡ། བདེན་གྲུབ་ཡོད་པ་འགོག་བྱེད་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། ཡིན་པའི་ཕྱིར། ཡ་བདེན་གྲུབ་ཡོད་པ་འགོག་བྱེད་ཀྱི་རྟགས་ཡང་དག་ཡིན་པའི་རྒྱུ་མཚན་དེ། དངོས་མེད་ཀྱི་རྟགས་ཀྱིས་བདེན་གྲུབ་ཀྱི་བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ། བདེན་གྲུབ་ཡོད་པ་འགོག་དགོས་པའི་རྒྱུ་མཚན་གྱིས་ཡིན་པར་ཐལ། མ་རེད་ལགས། མ་ཡིན་ན་དེ་ལས་གཞན་པའི་རིགས་པ་ཞིག་ཤོད། འདོད་ལ། ད་གང་། ཨོ་དེ་ལས་གཞན་པའི་རིགས་པ་དེ་འདི་ཞོག་ལ། ཨོ་ཡ་ལ། ཤོག་ཟེར་དགོས་འདྲ། ཨ་རེ། འགོག་བྱེད་འདི་རྫས་དུ་མ་གསུངས་ཁོ་མ་རེད། འགོག་བྱེད་ཀྱི་རྟགས་ཡང་དག་ཡིན་པ་ཕྱིར་ཟེར། རེད་རེད་རེད་རེད། འགོག་བྱེད་ཙམ་མ་འགོག་བྱེད་ཙམ་མ་འགོག་བྱེད་ཀྱི་རྟགས་ཡང་དག་བདེན་གྲུབ་ཡོད་པ་དང་མེད་པ་གང་རུང་གི་ཆི་ཟིག་འགོག་གཞི་མཐུན། ཨོ་ཡ། བདེན་པར་གྲུབ་པ་ཆོས་ཅན་ཟེར་ཡ་ལ། བདེན་པར་གྲུབ་པ་ཆོས་ཅན་ཡོད་པ་དང་མེད་པའི་གཞི་མཐུན་པས་སྟོང་སྟེ། ཨོ་ལ། དངོས་མེད་ཡིན་པའི་ཕྱིར། བདེན་གྲུབ་དང་བདེན་པར་གྲུབ་པ་དེ། ཡོད་པ་དང་མེད་པའི་གཞི་མཐུན་ཡིན་པ་འགོག་བྱེད་ལ་འགོག་པ་ལ། དངོས་མེད་རྟགས་བཀོད་པའི་རྟགས་ཤིག་ཡོད་པ། རེད། དེ་འདྲའི་དངོས་མེད་ཞེས་བཀོད་པའི་ཚིག་དངོས་མེད་ཆོས་ཅན། བདེན་གྲུབ་ཡོད་པ་འགོག་བྱེད་ཀྱི་རྟགས་ཡང་དག་ཡིན་ཏེ། ཡིན་ཏེ། རྟགས་ཡང་དག་ཟེར་དགོས་རེད་ད། ཡིན་ཡིན་ལ། རང་རྟགས་ཙམ་ཞིག་མ་རེད་གོ། མ་རེད་ལ། རྟགས་ཡང་དག་དེ་ཡང་གསར་དུ་འགོག་བྱེད་རེད་གོ། བདེན་གྲུབ་གསར་དུ་འགོག་བྱེད་ཀྱི། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡིན་ཏེ། ཡིན་ལ། རྟགས་དེས་བསྒྲུབ་བྱ་རྟོགས་པའི་རྗེས་དཔག་གིས། གཞི་གང་ལའང་མ་འབྲེལ་བ། བདེན་པར་གྲུབ་པ་འགོག་ཟིན་པའི་རྒྱུ་མཚན་ཡང་མ་ཡིན། དེ་ལས་གཞན་ཡང་། མ་ཡིན་པའི་ཕྱིར། དེ་ལས་གཞན་པ་ཟིག་རེད་ལ། གཞི་གང་རུང་བའི་སྟེང་དུ། གཞི་གང་རུང་བ་སྦྱར་བ་མ་རེད། བདེན་པར་གྲུབ་པ་ཆོས་ཅན། ཡོད་པ་དང་མེད་པའི་གཞི་ ཁྱོད་ཆོས་ཅན་དུ་བཤད་པའི་སྒོ་ནས། ཁྱོད་ཡོད་པ་དང་མེད་པ་གང་རུང་གི་འོ་ཡ། གཞི་མཐུན་པ་དེ། དགག་བྱའི་ཆོས་སུ་བཞག་པའི་དགག་རྟགས་ཡང་དག་ཡིན་པས། དགག་བྱའི་ཆོས་ཡིན་ཏེ་ཟེར་བ་བདེན་པར་གྲུབ་པ། དེ་ཡོད་དུ་དེ་བསྒྲུབ་བྱ་རེད་ཟེར་ནོ། འོ་ལ། མ་རེད་མ་རེད་མ་རེད། དེ་དགག་བྱའི་ཆོས་སུ་དེ། དེ་དགག་བྱའི་ཆོས་སུ། ད་ཡིན་ད་ཡིན། བདེན་གྲུབ་ཡོད་པ་དང་མེད་པ་གང་རུང་གི་གཞི་མཐུན་གྱི་ངོ་བོར་གྲུབ་པ་དེ་དགག་བྱའི་ཆོས་སུ་བཞག་པའི། མ་ཡིན་མ་ཡིན། ད་དགག་བྱའི་ཆོས་སུ་བཞག་པ་བསྒྲུབ་བྱ་རེད། བཞག་པའི་དགག་རྟགས་ཡང་དག་ཡིན་པའི་ཕྱིར། ལགས་སོ། མ་ཡིན་པར་ཐལ། བདེན་པར་གྲུབ་པ་དགག་བྱའི་ཆོས་སུ་མ་བཞག་པའི་ཕྱིར། ཨ་ལ། བདེན་པར་གྲུབ་པ་དགག་བྱའི་ཆོས་སུ་མ་བཞག་པའི་ཕྱིར། མ་བཞག་པར་ཐལ། བདེན་པར་གྲུབ་པ་ཡོད་པ་དང་མེད་པའི་གཞི་མཐུན། མ་ཁྱབ་ལ། བདེན་པར་གྲུབ་པ་ཡོད་པ་དང་མེད་པའི་གཞི་མཐུན་པ་དེ། བདེན་གྲུབ་ཀྱི་དགག་བྱར་བཞག་ན། བདེན་གྲུབ་དེ་དེའི་དགག་བྱར་བཞག་པས་མ་ཁྱབ་ཕྱིར། དགག་བྱའི་ཆོས་སུ་བཞག་པའི། རེད་ལ། རེད་ལ། བདེན་གྲུབ་རེད་བ་ལ། བདེན་གྲུབ་བདེན་པར་གྲུབ་པ་དེ་ཡོད་པ་དང་མེད་པའི་གཞི་མཐུན་པ་དེ། བདེན་གྲུབ་ཀྱི་དགག་བྱར་བཞག་ན། བདེན་པར་གྲུབ་པ་དེ། བདེན་གྲུབ་ཀྱི་དགག་བྱ་ཡིན་པས་མ་ཁྱབ་ཕྱིར། དགག་བྱ་ཡིན་པའི་ཕྱིར། བདེན་པར་གྲུབ་པ་ཆོས་ཅན། བདེན་པར་གྲུབ་པ་ཡོད་པ་དང་མེད་པའི་གཞི་མཐུན་པའི་སྟོང་པ་ཁྱོད་ཀྱི་དགག་བྱ་ཡིན་ན། འོ་རྟགས་དེའི་དགག་བྱ་ཡིན་ན། ཁྱོད་རྟགས་དེའི་དགག་བྱ་ཡིན་པས་ཁྱབ། ཨ་ལ། ཁྱབ། ཁྱབ་སྟེ། ཁྱབ་སྟེ། བདེན་པར་གྲུབ་པ་ཆོས་ཅན་ཟེར་བ་ད། འོ་རེད། བདེན་པར་གྲུབ་པ་ཆོས་ཅན། བདེན་གྲུབ་ཡོད་པ་དང་མེད་པའི་གཞི་མཐུན་པ་དེ། རྟགས་ཡང་དག་དེའི་དགག་བྱ་ཡིན་ན། རྟགས་དེའི་དགག་བྱ་ཡིན་པས་ཁྱབ་སྟེ། ཁྱབ་སྟེ་ལ། རེད་ལ། ཨོ་ཡ། དེ་ནི་རྟགས་དེ་དང་དེ། ཨོ་ཡ། བདེན་པར་གྲུབ་པ་དང་རེད་ཅི་ཟེར། ཅི་ཅི་ཅི་ལ། ཨོ་ཡ། བདེན་པར་གྲུབ་པ་དག་གི་དེ་དངོས་པོ་དང་དངོས་མེད་གང་རུང་གི་ངོ་བོར་གཞི་མཐུན་པར་ཡོད་པ་དེ་ཁེགས་ན། འགོག་བྱེད་ཀྱི་རྟགས་ཡང་དག་ཡིན་ན། ཁྱོད་འགོག་བྱེད་ཀྱི་རྟགས་ཡང་དག་ནི་ཁྱབ། རྟགས་དེ་ཡིན། ཁོ་ལོངས་སྤྱད་པ་རེད་རོ། ད་ཡིན་ན། ད་ཡིན་ན་དེ་ཆོས་ཅན། བདེན་པར་མེད་པ་དེ་ཁྱོད་ཀྱི་བསྒྲུབ་བྱ་ཡིན་པར་ཐལ། ཨ་ལ། བདེན་པར་མེད་པ་དེ་ཁྱོད་ཀྱི་བསྒྲུབ་བྱ་ཡིན་པར་ཐལ། ཞེས་ཟེར། བདེན་པར་མེད་པ་དེ་ཁྱོད་ཀྱི་བསྒྲུབ་བྱ་ཡིན་པར་ཐལ། མི་འདྲ་གི་དགག་བྱ་དེ་བསྒྲུབ་བྱ་ཡིན་པར་ཐལ། བདེན་གྲུབ་ཏུ་དགག་འོང་ན། བདེན་མེད་དུ་གྲུབ་ཡོང་བས། འོ་ད། བདེན་མེད་གྲུབ་ཡོང་བའི་ཆ་ཡི་རྟགས་མ་གྲུབ། བདེན་པར་གྲུབ་པ་དེ་དགག་འོང་ན། གཞི་གང་དང་གང་ཡིན་ན་རེད། གཞི་དེ་བདེན་པར་གྲུབ་པ་དགག་འོང་ན། གཞི་དེ་བདེན་མེད་དུ་གྲུབ་འོང་བའི་ཆ། རྒན་ལགས། གཞི་དང་མ་འབྲེལ་བ། གཞི་དེ་བདེན་མེད་དུ་གྲུབ་ཡོང་བའི་ཆ། བདེན་མེད་གྲུབ་ཡོང་བའི་མ་ཁྱབ། དང་ཚད་མའི་སྟེང་ནས་དངོས་རིམ་གྱི་སྟེང་ནས་འཇོག་དགོས། ཚད་མ་དེ་བདེན་མེད་གྲུབ་ན་ཚད་མ་དེ། གཞི་དེ་བདེན་མེད་དུ་གྲུབ་ན། ཡོངས་སུ་གྲུབ་པར་གྲུབ་རྒྱུ། ཡོད་པ་འབའ་ཞིག་ཡིན། ད་ཡོང་བའི་ད་སོང་ན་ལས་ཨ་རེད་ལ། འོ་ལགས་སོ། འདི་ལྟར་དུ་བཀའ་གྲོལ་བའི་རྒྱུ་མཚན་གྱིས་ར། ད་ཡིན་ན་འགྲིག་འདུག་ད་ཁ་སང་མ་ཡ། ཡིན་ན་ལགས་སོ། སྒྲ་མི་རྟག་སྒྲུབ་ལ་ཤེས་པ་ཆོས་ཅན། འོ་ལགས་སོ་ཡ། སྒྲ་རྟག་པར་འགོག་པའི་རྟགས་ཡང་དག་ཤེས་པ། གང་གོ་ལ། སྒྲ་རྟག་པར་སྒྲུབ་ལ་ཤེས་པ་ཆོས་ཅན། སྒྲ་རྟག་པ་དགག་པའི་རྟགས་ཡང་དག་ཤེས་པ། མི་རྟག་པ་ཡོངས་སུ་གྲུབ་ན། རྟག་པ་རྣམ་བཅད་ལ་ཁག་འཇོག་རེད་ལ། ཡིན་ན་དེ་ཆོས་ཅན། དགག་རྟགས་ཡང་དག་ཤེས་པ། ཅིའི་ཕྱིར་ལ། དེ་ཆོས་ཅན། དགག་རྟགས་ཡང་དག་ཡིན་པར་ཐལ། སྒྲ་རྟག་སྟོང་དུ་སྒྲུབ་པའི་རྟགས་ཡང་དག་ཡིན། མ་ཁྱབ་ལ། སྒྲ་རྟག་སྟོང་དུ་སྒྲུབ་པའི་རྟགས་ཡང་དག་ཡིན་ད། སྒྲ་རྟག་པ་དགག་པའི་རྟགས་ཡང་དག་རེད་ལ། འོ་སྒྲ་རྟག་པ་དགག་པའི། སྒྲ་རྟག་པ་དགག་པའི་རྟགས་ཡང་དག་རེད། སྒྲ་རྟག་པ་འགོག་པའི་རྟགས་ཡང་དག་རེད། འོན་ཀྱང་སྒྲ་རྟག་སྟོང་སྒྲུབ་པའི་རྟགས་ཡང་དག་མ་རེད། གཞི་དེ་དང་དེ། གཅིག་པ་མ་རེད་གོ། གཞི་དེ་དང་དེའི་སྟེང་དུ་རྟག་པར་དགག་ན། གཞི་དེ་དང་དེའི་སྟེང་དུ་རྟག་པར་སྟོང་དུ་གྲུབ་པས་ཁྱབ། ཨ་ལ། གཞི་དེ་དང་དེ་རྟག་པས་སྟོང་པ་དགག་ན། རྟག་པར་དགག་ན། གཞི་དེ་དང་དེའི་སྟེང་དུ་རྟག་པས་རྟག་པར་དགག་འོང་ན། གཞི་དེ་སྟེང་དུ་རྟག་སྟོང་གྲུབ་ཡོང་བས་ཁྱབ། ཁྱབ་མེད་གི་ལ་རྟགས་མ་གྲུབ། ཁྱབ་པ་ཡོད་པ་ཡིན་པར་ཐལ། རྟག་སྟོང་དང་རྟག་པ་གཉིས། ཚད་མའི་དངོས་འགལ། རྟགས་མ་གྲུབ་ལ། དངོས་སུ་མ་རེད་ལ། ཁྱབ་པ་མེད་གི་ལ། ཁྱོད་ནི་རང་བཞིན་མེད་པ་ཡིན་ན་རང་བཞིན་མེད་པར་རབ་ཏུ་འགྱུར་བའི་རྒྱུ་དུ་མི་སྐར་བ་ཞིག་རེད། རྣམ་པ་ཀུན་ཏུ་རྟོག་གེ་མི་རྣམས་སོ། དེའི་རྒྱུ་མཚན་གྱིས་དེའི་སྟེང་དུ་བདེན་པར་གྲུབ་པ་བཀག་གྱུར་ན་དེ་ནི་གྲུབ་པའི་ཡང་མི་ཆོག་གོ།